ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ཕྱི་ཟླ་2་པའི་ཚེས་24་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེ་རིང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་ནང་ལ་ཧའོ་ད་ཅིག་ཨི་རན་དེ་རེད་ད་ཅིག་མི་མང་ཡིན་ནའང་རེད། ཡང་མིན་ད་ལྟ་ད་ཅིག་ཨི་རན་ཞེན་ཅན་ངོས་ནས་ཨ་ནི་ཨི་རན་གཞུང་ལ་དེ་རེད་ད་ཅིག་ངོ་རྒོལ་བྱས་དེ་འདྲ་གང་ལྟར་བས་ད་ཅིག་ལས་འགུལ་ཅིག་གང་ལྟར་ཅིག་འགྲོ་གི་ཡོད། ད་འདི་ད་ལྟ་ལས་འགུལ་དེ་ཨ་ནི་ཡང་ད་ལྟ་ཚེ་ལ་ཨ་ནི་འགོ་ནས་དེ་རེད་ད་ཅིག་འགོ་བཙུགས་ཚར་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་འདི་ད་ལྟ་ལས་འགུལ་དང་པོ་དེ་ག་དུས་འགོ་ཚུགས་རེད། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་22་ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མཐོ་སློབ་ཁ་ཤས་ནང་ལ་ཨ་ནི་ད་འདི་ད་ལྟ་ངོ་རྒོལ་རྒྱག་ཡ་དེ་འགོ་བཙུགས་སོང་ང་། འོ་དེ་འདྲ་སོང་ད་དེའི་སྐབས་སུ་འགོ་བཙུགས་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་དེ་གི་ངོ་རྒོལ་དེ་ཡང་རྦད་དེ་དེ་ཁ་ལོ་ཏང་ཚོ་ཁྲོམ་དཀྱིལ་མ་ལ་ཡོང་བྱས་དེ་རེད་ད་ཅིག་ངོ་རྒོལ་རྒྱག་ཡ་དེ་འདྲ་གང་ལྟར་བས་ད་ལས་འགུལ་ཅིག་གང་ལྟར་ཅིག་ཆགས་འདུག་བ། དཔེར་ན་ཁོང་ཚོ་ངོས་ནས་ངོ་རྒོལ་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་རྦད་དེ་འབོད་སྒྲ་དེ་ཡང་ད་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་རེད་འདུག་བ། ད་ཡང་འབོད་སྒྲ་དེ་ལ་དང་པོ་དེ་ལ་ཁོང་ཚོ་ག་རེ་ཟེར་ན་ང་ཚོ་རྦད་དེ་བསད་ཡང་སྲིད་ཀྱི་རེད། ཨ་ནི་དེ་གི་མཉམ་དུ་ང་ཚོ་ཤི་ཡང་སྲིད་ཀྱི་རེད། དེ་ནས་གང་ལྟར་ང་ཚོ་ཤི་གསོན་ག་རེ་བྱུང་བ་ནས་གང་ལྟར་ང་ཚོ་གི་དམིགས་ཡུལ་དེ་ཨ་ནི་ཨི་རན་ལབ་མཁན་གྱི་རྒྱལ་ཁབ་ཅིག་ཡོད་དེ་རྒྱལ་ཁབ་དེ་ཡར་རྦད་དེ་བསྐྱར་གསོ་བྱེད་ཆེད་དུ་ཨ་ནི་དེ་གི་ངོ་རྒོལ་དེ་བྱེད་ཀྱི་ཡིན་ལབ་དེ་འདྲ་ཁོང་ཚོ་རྦད་དེ་འབོད་སྒྲ་ཞིག་གང་ལྟར་ཅིག་སྒྲོག་གི་འདུག་ཨ་ནི་དེ་འདྲ་འབོད་སྒྲ་སྒྲོག་པ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་ཚོ་ངོས་ནས་འབོད་སྒྲ་གལ་ཆེ་བོ་ཅིག་ག་རེ་སྒྲོག་གི་འདུག་ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Death to dictator, death to dictator ལབ་སྐབས་སུ་ཨ་ནི་རྦད་དེ་སྲིད་དབང་སྒེར་གཅོད་བྱེད་མཁན་དང་ཨ་ནི་ཁ་ལོ་ད་ཅིག་གང་ལྟར་ཆོས་ལུགས་དབང་ཆ་ཟིན་མཁན་ཚོ་ཨ་ནི་རྩ་མེད་བཏང་དགོས་རེད་ལབ་དེ་འདྲ་གང་ལྟར་ཁོང་ཚོ་འབོད་སྒྲ་ཅིག་གང་ལྟར་ཅིག་སྒྲོག་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡང་ཨི་རན་གཞུང་ཡིན་ནའང་རེད། ཡང་ཁ་ལོ་ད་ཅིག་ཨི་རན་དེ་རེད་ད་ཅིག་ཆོས་ལུགས་དབང་ཆ་ཟིན་མཁན་ཚོ་ལ་ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་བ། ཡང་མིན་ན་ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་ཉེན་ཁ་ཅིག་ཡོང་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་ནང་ལོགས་ལ་དཀའ་ངལ་ཙམ་མ་ཡིན་པ་ཨ་ནི་ཕྱི་ལོགས་ཡང་ད་རྦད་དེ་དཀའ་ངལ་ཞེ་པོ་གང་ལྟར་ཉེན་ཁ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སོགས་ལ་ད་ཅིག་དྲག་པོའི་ཐོག་ནས་གང་ལྟར་ད་བས་ད་ཅིག་གང་ལྟར་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། གང་ལྟར་ད་དུང་གང་ལྟར་དམག་གི་ཐོག་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་ཡིན་ནའང་རེད། ཨ་ནི་མཁའ་དམག་གནམ་གྲུ་གང་ལྟར་ཞེ་པོ་ཅིག་གང་ལྟར་ཕའི་ནང་ལ་བཏང་བཞག་ར། ཨ་ནི་བཏང་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡའི་སྐབས་སུ་ད་ཁོ་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་ཨ་ནི་ཨ་རིའི་ངོས་ནས་ད་ཨི་རན་ལ་ད་ཅིག་དྲག་པོའི་དོན་ཅིག་བྱས་ཡིན་པ་དེ་ག་ལ་གང་འཚམ་རྦད་དེ་གསལ་བོ་འདྲ་བོ་ཅིག་རེད་འདུག་བ། ད་དེ་ང་ཚོ་པ་ཅིག་གསལ་རུ་བཏང་ན་ད་ཨ་རི་གིས་ཅིག་དྲག་པོའི་ཐོག་ནས་ལན་ཅིག་སྤྲད་མ་སྤྲད་ལབ་མཁན་དེ་གལ་སྲིད་ལབ་མཁན་དེ་རེད་མི་འདུག་བ། ད་དེ་ག་དུས་མ་གཏོགས་གལ་སྲིད་ལབ་མཁན་དེ་སླེབས་རེད་མི་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ཨི་རན་ལ་ད་ལྟའི་ཆར་ཕྱི་ལོགས་ནས་ཞེ་པོ་ཞིག་ཉེན་ཁ་སླེབས་འདུག་བ། འོ་དེ་འདྲའི་ག་ད་ལྟ་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་རན་གྱི་ཁ་ལོ་ད་ཅིག་ཆོས་ལུགས་དབང་ཆ་ཟིན་མཁན་ཡིན་ནའང་རེད། ཡང་མ་ཁ་ལོ་ད་ཅིག་ཨི་རན་གཞུང་ལ་ཕྱི་ནང་གཉིས་ཆ་ནས་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་སླེབས་ཀྱི་འདུག་བ། འོ་དེ་འདྲའི་གང་ལྟར་ད་དཀའ་ངལ་ཅིག་ལ་བརྟེན་བྱས་ཅིག་བྱས་ན་གང་ལྟར་ཨི་རན་ནང་ལ་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས། ཨ་ནི་དེ་གི་འགྱུར་བ་དང་ད་ག་སེ་འགྱུར་བ་ཙམ་མ་ཡིན་པ་ཨ་ནི་གསར་བརྗེ་བཟོ་འདྲ་ཅིག་སླེབས། དེ་འདྲའི་གང་ལྟར་བས་ད་ཉེན་ཁ་ཅིག་སླེབས་འདུག་བ། ད་དེ་ཡང་དཔེར་ན་ནང་ལོགས་ལ་ད་ཅིག་དཀའ་ངལ་ཡོང་སྟངས་དཀའ་ངལ་ཡོང་བ་ད་མི་མང་གིས་རྦད་དེ་ངོ་རྒོལ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁ་སང་དུ་ད་ཅིག་ཨི་རན་ནང་ལ་ད་ཅིག་ཁ་ལོ་ང་ཚོ་ཡི་གེ་གི་བཟོ་འདྲ་ཡིན་ནའང་རེད། ཁ་ལོ་ད་ཅིག་དྲ་རྒྱའི་ཐོག་ལ་སྐད་ཆ་ཅིག་ག་རེ་བྲོས་རེད་ཟེར་ན་ད་དེ་རྦད་དེ་ཨིན་ཇི་སྐད་ནས་ཤོད་ན་ཨ་ནི། President Donald Trump is man of actions. Let's see, wait and see. ག་རེ་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་མཁན་དེ་ཁོ་ཁ་ནས་བཤད་མཁན་ཅིག་ཙམ་མ་རེད་ཟེར། ཨ་ནི་ཁོ་གིས་རྦད་དེ་ཁ་ནས་བཤད་པ་ནང་བཞིན་གྱི་ལག་ལེན་ལ་བསྟར་གྱི་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ད་སྒུག་སྒུག་བྱས་ང་ཚོ་ད་དེ་གང་ལྟར་དེ་སླེབས་ཀྱི་རེད་ད་ལབ་དེ་འདྲའི་གང་ལྟར་ད་ཡིག་འཁྱམ་ལོར་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་རན་ནང་ལ་ཡང་ད་ཅིག་མི་མང་ཡང་བསྐྱར་ཡང་འགོ་ནས་ལངས་ཡ་ཡང་བསྐྱར་འགོ་ནས་གང་ལྟར་བས་ད་ཅིག་ཁོང་ཚོ་ངོ་རྒོལ་བྱེད་ཡ་ཅིག་འགོ་ཚུགས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་དེ་རེད་ད་ཅིག་ཆོས་ལུགས་དབང་ཆ་དེ་ད་ལྟའི་ཆར་ག་ལ་གང་འཚམ་ད་ཅིག་རྦད་དེ་ཉེན་ཁ་ཅིག་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེས། ད་ནས་གང་ལྟར་དེ་འདྲའི་གནས་སྟངས་ཅིག་ཡིན་པ་ནས་གང་ལྟར་ཨི་རན་ག་ལ་ད་ཅིག་ད་ལྟ་ཆོས་ལུགས་དབང་ཆ་ཟིན་མཁན་ཡིན་ནའང་རེད། ཡང་མ་གང་ལྟར་ཨི་རན་ནང་ལ་དེ་ད་ཅིག་དབང་ཆ་ཟིན་མཁན་ཚོ་ད་རུང་ཡང་ལས་སླ་པོ་བསྐྱུར་ནས་གང་ལྟར་ཅིག་ཁོང་ཚོ་མགོ་སྒུར་གྱི་མི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ད་གཟའ་ཁ་ཟེར་དེ་ ཁ་སང་གཟའ་ཟླ་བ་ཉིན་ཚོ་ལ་ཨ་ནི་ཨི་རན་སྲིད་འཛིན་ངོས་ནས་ག་ལབ་འདུག་ལབ་ན། ད་འདི་ད་ལྟ་ཡོང་བཞིན་པའི་དེ་རེད། ད་ཅིག་གཟའ་ཕུར་ཉིན་ཚོ་ལ་ཨ་ནི་ཨི་རན་དང་ཨ་ནི་ཨ་རི་གཉིས་བར་ལ་ཡང་བསྐྱར་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པ། འོ་དེར་སོང་ད་དེ་གི་གྲོས་བསྡུར་མ་སླེབས་སྔོན་ལ་ཨ་ནི་དཔེ་དེ་ད་ཨ་རི་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡང་སུ་ར་ཡིན་ནའང་རེད། ཡང་མ་གང་ད་ཅིག་གནས་སྟངས་ག་རེ་ཞིག་ཡོང་གི་ན་དེ་ལ་དཔེ་དེ་དེ་ལ་གཞིགས་པའི་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་པའི་དེ་འདྲའི་སྐད་ཆ་དེ་ར་སྲིད་འཛིན་བཤད་འདུག་ཨ་ནི་སྲིད་འཛིན་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དམག་དཔོན་ཚོ་ག་ལ་རེད། ད་དེ་གལ་སྲིད་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་དཀའ་ངལ་ཞིག་སྤྲད་ཡོད་ན། ད་དེ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨེ་གྷི་རེ་ཤན་ལབ་རོ། ད་དེ་རྦད་དེ་དྲག་པོའི་ཐོག་ནས་བཙན་འཛུལ་བྱེད་ཆོག་ཆེ་སོ། དེ་ར་སོང་ཙང་ནི་དེ་ལ་གཞིགས་པའི་ཨི་རན་ངོས་ནས་100%ཕར་ལན་ཅིག་སློག་གི་རེད། ད་དེ་ཡང་རྦད་དེ་ཨི་རན་ཙམ་མ་ཡིན་པ་ནི་རྒྱལ་ཁབ་སུ་ལས་ད་གང་ལྟར་རྒྱལ་ཁབ་གཞན་མ་ཞིག་ངོས་ནས་དྲག་པོའི་བཙན་འཛུལ་བྱས་ཡོད་ན་དེ་གཅིག་པ་ཞིག་ཀྱང་བྱེད་སོ། དེ་ར་སོང་ཙང་ནི་ང་ཚོ་ཨི་རན་ངོས་ནས་ཡང་དེ་འདྲ་བོ་བྱེད་ཀྱི་རེད་ལབ་འདི་འདྲའི་གང་ལྟར་ཁོང་ཚོ་བས་ཉེན་བརྡ་ཟུར་པ་ཅིག་བཏང་གི་འདུག་འོ་དེ་ར་སོང་ཙང་གང་ལྟར་ཨི་རན་ངོས་ནས་གང་ལྟར་ལས་སླ་བོ་ལ་གང་ལྟར་མགོ་སྒུར་ཡ་མིན་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཞི་དྲག་གཉིས་ཆ་བེད་སྤྱོད་བྱས་རྗེས་གང་ལྟར་ཨི་རན་ལ་ཅིག་གནོན་ཤུགས་སུ་ར་སྤྲད་ན་ཨི་རན་གྱིས་ད་རུང་ལས་སླ་བོ་ལ་རྒྱུན་ནས་གང་ལྟར་མགོ་སྒུར་གྱི་མི་འདུག་བ། དཔེར་ན་མགོ་སྒུར་གྱི་མེད་པ་ལ་བརྟེན་བྱས་ད་ཁ་སང་དུ་གནས་ཚུལ་ཅིག་ག་རེ་འདུག་ཟེར་ན་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕྱོགས་གཅིག་ནས་ཧང་སངས་ཡོད། ཨ་ནི་ཕྱོགས་གཅིག་ནས་རྦད་དེ་འུ་ཐུག་ཡོད་དེ་འདྲའི་གང་ལྟར་གནས་སྟངས་དང་བྱུང་བའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་དེ་གི་གནས་ཚུལ་ཙམ་ད་ག་སེ་གནས་ཚུལ་ཙམ་མ་ཡིན་པ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་གདམ་རྒྱུ་དེར་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ངོས་ནས་ཨ་ནི་ཨ་རིའི་གསར་ཁང་Fox News་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ར་སོང་ཙང་གང་ལྟར་དེ་ཚོ་ཤུགས་ནས་ཨི་རན་གྱི་ལས་སླ་བོ་མགོ་སྒུར་གྱི་མི་འདུག་འོ་དེ་ར་སོང་ཙང་འདི་གང་ལྟར་ཡང་མགོ་མ་སྒུར་བའི་དུས་ཚོད་སྒང་ལ་ཡང་ད་ལྟའི་ཆར་ད་ཅིག་ཨི་རན་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་སྐད་ཆ་ག་རེ་བཤད་ད་དེ་ག་ལ་ད་སྲིད་འཛིན་ཁྲོམ་ངོས་ནས་དེ་རེད་ད་ལྟ་ལྷན་དེ་དེ་ནོར་ལ་ཡང་མ་ནས་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཉེ་དེ་ད་དུང་ཡག་པོ་མགོ་ཚོས་ཡ་མ་ལོར་དོ་དོ་བྱས་ན་སྲིད་འཛིན་ཁྲོམ་ཧང་སང་གེ་འདྲ་བོ་དང་ནི་འུ་ཐུག་གེ་དེ་འདྲའི་གནས་སྟངས་ལས་དེ་སྲིད་འཛིན་ཁྲོམ་གྱིས་ཨི་རན་དེ་མགོ་ཚོས་ཡ་མ་ལོར། ག་རེ་ཟེར་ན་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་ཅིག་ད་ཞི་བ་དང་བཞག་བཞག་དྲག་པོ་དེ་འདྲ་བེད་སྤྱོད་བྱས་ན་ཁོང་ཚོ་ལས་སླ་བོ་རྒྱུན་ནས་མགོ་སྒུར་གྱི་མ་རེད་ཟེར། གལ་སྲིད་ཁོ་ཚོ་ལས་སླ་བོ་ལ་མགོ་སྒུར་བ་ཡིན་ན་དེའི་སྐབས་སུ་རྦད་དེ་ཁོ་ཚོ་རྦད་དེ་མགོ་བཏགས་ཤེས་རྒྱུ་དེ་འདྲའི་གང་ལྟར་བས་གནས་སྟངས་སོགས་ཁོ་ཚོ་དེ་འདྲའི་ལྟ་སྟངས་ཅིག་ཁོ་ཚོ་ལ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་རྩ་བ་ཉིད་ནས་མགོ་སྒུར་གྱི་མ་རེད། ད་སྤྱིར་བཏང་ཡང་མགོ་སྒུར་གྱི་ཡོད་མ་རེད་ལ་ནི་གནས་ཚུལ་ཡོད་ཤེས་པ་ཡང་དེ་འདྲ་ལབ་ཡོད་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་སྟབས་མ་ལེགས་པ་བྱུང་ནས་གང་ལྟར་ཕྱོགས་གཉིས་ཆ་གཅིག་ལ་གཅིག་ཁྲ་བྱུང་བྱས་ནི་གང་ལྟར་ད་དམག་སུ་ར་ཤོར་བའི་ཉེན་ཁ་ཡོད་དེ་འདྲའི་གནས་སྟངས་ཅིག་རེད། ད་ནས་གང་ལྟར་ད་ལྟ་ཟེར་ལ་ད་ཅིག་གང་ལྟར་ཨ་རིའི་ངོས་ནས་ད་ཅིག་ད་ལྟ་བར་དུ་དེ་རེད་དྲག་པོའི་ལས་འགུལ་ཅིག་སྤེལ་ཡིན་ན་མིན་ན་གང་ལྟར་ད་དེ་སྤེལ་གྱི་ཉེན་ཁ་དེ་ཞེ་པོ་ཞིག་ཡོང་བསྡད་འདུག་བ། དཔེར་ན་ཉེན་ཁ་ཡོད་དང་མེད་དེ་ཡང་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་23་གྱི་ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་ད་ལྟ་ག་ཟེར་དེ་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་གཞུང་ཚབ་ཚོ་ནང་ལ་ཡོད་རྒྱུ་གི་ད་དེ་གང་ལྟར་མི་གལ་ཆེ་བོ་མེད་རྒྱུ་ཚོ་ཨ་ནི་མྱུར་སྐྱོབ་བྱེད་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། མྱུར་སྐྱོབ་ལ་ད་གང་ལྟར་ཁོང་ཚོ་ཕར་ཚུར་ད་གང་ལྟར་སྐྱབས་ཀྱི་གནས་ཚུལ་ཐོན་གྱི་འདུག་ད་སྤྱིར་བཏང་མི་གལ་ཆེ་ད་ཕི་ནས་ཡང་གཞུང་ཚབ་ནང་བསྡད་ཡོད་རེད། ད་ཡིན་ན་སྤྱིར་བཏང་ཞེ་པོ་གལ་ཆེ་བོ་མི་འགྱུར་ཞེ་པོ་གནད་འགག་མི་འགྱུར་ཚོ་མི་འདུག་ཚོ་ཨོར་གི་ལས་འདུག་ད་དེ་ཤུགས་ལ་གང་ལྟར་ཕི་ཉེན་ཁ་ཆེ་བོ་ད་གསལ་བོ་གསལ་རྐྱང་རེད་བ། ག་རེ་ཟེར་ལེ་བྷ་ནན་དེ་གནད་འགག་ཁ་ཆེ་ལེ་བྷ་ནན་ནང་ལ་ཧེ་སི་བྷོ་ལ་ཡོད་རེད་བ། ཨ་ནི་ཡང་ཧེ་སི་བྷོ་ལ་གིས་ག་རེ་ན་བྱེད་སྲིད་རེད་བ། སྔོན་མ་ད་1979་སྐབས་སུ་ཨི་རན་ནང་ལ་གསར་བརྗེ་གི་དེ་འདྲ་ད་ཅིག་གསར་བརྗེ་ཤུགས་ཆེ་ལུགས་ཀྱི་གསར་བརྗེ་དེ་སླེབས་སྐབས་སུ་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་གི་ཨ་རིའི་གཞུང་ཚབ་སིམ་བྱས་ཅ་སིང་པོ་ཟེར་ཅ་སིང་པོ་སིམ་ཙམ་མ་ཡིན་པ་ད་དེ་ཨ་རི་བས་དེ་ཞོ་ངོ་ཚ་བོ་ཟེར་རེད་བ། མཐའ་མ་དེ་ལ་ད་ཨ་རི་གི་སྲིད་འཛིན་ཇི་མི་ཁ་ཏར་ཁོ་རང་སྲིད་འཛིན་འོས་བསྡུ་ཤོར་གི་གནད་འགག་ཅིག་དེ་ལ་ཐུག་གི་རེད། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་ལྟའི་ཆར་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ཨ་རི་གི་དེ་འདྲའི་ཅིག་བས་མི་སྐྱ་བས་ཙམ་མ་ཡིན་པ་ཨ་ནི་རྒྱ་གར་གཞུང་གི་ངོས་ནས་དེ་འདྲ་ཨི་རན་ནང་ལ་ཡོད་རྒྱུ་དེ་འདྲ་ཅིག་རྒྱ་གར་མི་སེར་ཚོ་ལ་ཉེན་བརྡ་བཏང་ཚར་འདུག་ཉེན་བརྡ་ག་རེ་བཏང་སོང་ན་ད་དེ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ཨི་རན་ནི་རྒྱལ་ཁབ་གཞན་མ་ཡང་མ་གང་རྒྱ་གར་ལ་ཚུར་འགྲོ་ཐུབ་པ་བྱེད་ལ་ད་དེ་འགྲོ་ཡས་དང་གང་ལྟར་ཡག་ཤོས་ཞུ་ན་ང་ཚོ་ཕར་ཚུར་མི་དབོར་མཁན་གྱི་གནམ་གྲུ་ར་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གི་གང་ལྟར་ད་ལམ་པ་མང་པོ་རུ་ད་ག་རེ་ཐབས་ཤེས་བྱས་བྱས་འགྲོ་དགོས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གཅིག་ཡོང་བ་ཡིན་པ་དེ་ག་ལ་གང་འཚམ་གསལ་བོ་རེད་འདུག་བ། ད་དེ་ག་རེ་ཟེར་ན་ཨ་རི་ཙམ་མ་ཡིན་པ་ནི་རྒྱ་གར་དེ་ཚོ་ངོས་ནས་ད་ཅིག་ཆུ་ཚོད་24་ནང་ལ་ལྟ་བསྡད་ཀྱི་ཡོད་རེད་བ། ཨི་རན་དང་ཨ་རི་གཉིས་བར་གྱི་གནས་སྟངས་དེ་ག་ལ་འགྲོ་ཡི་འདུག་གནས་སྟངས་དེ་ག་འདྲ་ཡོང་ག་ལ་ལྟ་བསྡད་ཀྱི་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཁོང་ཚོ་བས་ད་ཁོ་ཏག་ཏག་ཡོང་གི་ཡིན་ནམ་མིན་ན་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆ་ལ་དེ་འདྲའི་ཉེན་ཁ་ཅིག་རེད། དེ་བཞིན་ད་དེ་མཉམ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་གསལ་དེ་ད་འདི་ཁ་སང་དོ་ནས་འགོ་འཛུགས་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ནང་ལོགས་དེར་ད་ཅིག་དྲག་པོའི་གི་ད་ལས་འགུལ་ཞིག་སྤེལ་མ་ག་ད་ཨི་རན་ལ་དྲག་པོའི་ག་ད་ལན་ཞིག་སྤྲད་ཡིན་པའི་དེ་འདྲའི་གང་ད་པའི་ད་ཅིག་གྲ་སྒྲིག་སོགས་མང་པོ་ཞེ་པོ་བྱེད་རོགས། ད་དེ་གྲ་སྒྲིག་བྱེད་ཡོད་སྐབས་སུ་ད་གནས་ཚུལ་ཅིག་ག་རེ་དེར་ཟེར་ན་ད་དེའི་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་ཁ་ཤས་མཐུན་གྱི་མེད་པའི་དེ་འདྲའི་གནས་ཚུལ་དེ་འདྲ་ཐོན་སོང་། ཨ་ནི་དེ་གི་གནས་ཚུལ་དང་ད་ག་སེ་ཁོ་ཡང་ ཁོ་གསར་ཁང་དག་ཟེར་དེ་རྒྱུ་མ་ཡིན་པ་ཨ་ནི་ཨ་རི་གི་གསར་ཁང་གལ་ཆེ་ཝོལ་སི་ཊི་རི་ཊི་ཇོར་ནལ་དང་ཨ་ནི་ཨེག་སོས་ལབ་མཁན་ཚོ་དེ་གི་གནས་ཚུལ་དེ་ཐོན་གྱི་འདུག་བ། ཨ་ནི་དེ་གི་དམག་དཔོན་དེ་ཚོ་ད་ག་སེ་དམག་དཔོན་མ་ཡིན་པ་དེ་དམག་དཔོན་མཐོ་ཤོས་དེ་ཚོ་དམག་དཔོན་མཐོ་ཤོས་ཙམ་མ་ཡིན་པ་དེ་ད་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ལ་དྲག་པོའི་ལས་འགུལ་སྤེལ་བའི་སྐབས་སུ་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་རྒྱབ་ལོགས་ལ་གང་ལྟར་ཕར་གྲ་སྒྲིག་བྱེད་མཁན་དེ་འདྲའི་དམག་དཔོན་དེ་ཚོ་རེད་འདུག་བ། འོ་དེ་ཚོ་ད་དེ་གང་ལྟར་དམག་དཔོན་དང་སྲིད་འཛིན་ཊམ་ཚོ་ཅིག་མཐུན་གྱི་མེད་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་མཐུན་གྱི་མེད་སྟངས་དེ་གང་འདྲ་རེད། ད་དེ་གང་ལྟར་སྲིད་འཛིན་ཊམ་ངོས་ནས་ད་ཨི་རན་ནང་ལ་དྲག་པོའི་ལན་ཞིག་སྤྲད་མི་དེ་འདྲའི་གང་ལྟར་ཁོ་གྲ་སྒྲིག་བྱེད་ད། འོ་དེ་གྲ་སྒྲིག་བྱེད་སྐབས་སུ་ཨ་ནི་ཁོང་ཚོ་གི་ཕར་ད་ལྟ་སྟངས་དེ་ག་ལ་ཟེར་ན་ད་དེ་གང་ལྟར་ཉེན་ཁ་ཆེ་བོ་ཆགས་ཤག་ད་སྤྱི་བཏང་ད་དྲག་པོའི་ལས་འགུལ་སྤེལ་གལ་ཆེ་བོ་རེད་དེ། ཡིན་ན་ཡང་ད་རྦད་དེ་བསམ་བློ་རྒྱ་ཆེ་བོ་མ་བཏང་ཟུར་ཡང་གང་ལྟར་ཕུགས་རྒྱང་རིང་པོ་མ་བཏང་ན་དེ་གང་ལྟར་ཨ་རི་ལ་དཀའ་ངལ་ཞེ་པོ་ཞིག་འཕྲད་མེད་དེ་འདྲའི་ཁོང་ཚོ་བསམ་ཚུལ་སླེབས་ཤག་ད་དེ་བསམ་ཚུལ་སླེབས་སྟངས་དེ་ག་རེ་ཟེར། ད་དེ་དང་པོ་དེ་ལ་ད་སྤྱི་བཏང་ད་ལྟའི་ཆར་ཨ་རི་གི་ངོས་ནས་ད་ཅིག་ཨི་རན་ཕྱོགས་ཚོ་ལ་ད་དྲག་པོའི་ཐོག་ནས་ཞེ་པོ་ཞིག་གྲ་སྒྲིག་བྱས་ན་རེད་ཡམ་གང་ལྟར་དམག་གི་ཐོག་ནས་ཞེ་པོ་ཞིག་གང་ལྟར་ཕྱིན་ན་ད་དབོར་ཚར་ཡོད་རེད་བ། དེ་ནས་དབོར་ཚར་བ་ཡིན་པ་ཡིན་ན་དེ་ཚོ་ད་རུང་འདང་ངེས་ཤིང་པ་མེད་པའི་དེ་འདྲའི་བསམ་ཚུལ་སླེབས་འདུག་བ། དཔེར་ན་འདང་ངེས་ཤིང་པ་མེད་པ་དང་པོ་དེ་ལ་ད་ཅིག་མདེའུ་སྒང་ནས་ཡིན་ནའང་རེད། ཨ་ནི་མཚོན་ཆ་སྒང་ནས་མ་ལག་སྒང་ནས་འདང་ངེས་ཤིང་པ་སྐད་ཆ་བཤད་རོགས། ད་འདང་ངེས་ཤིང་པ་མེད་ཤུགས་ལ་ད་དུང་གང་ལྟར་ད་ལྟ་བར་དུ་ཨ་རིའི་ངོས་ནས་ཡུཀ་རེན་དང་ཨི་ཟི་རལ་ལ་ཞེ་པོ་ཞིག་བཏང་ཚར་བ། འོ་དེ་འདྲ་སོང་ཙང་དེ་ཚོ་ནི་དཀའ་ངལ་ཞིག་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལས་ད་ག་ཚོད་ཨ་རི་དང་ཨི་རན་གཉིས་བར་ལ་དམག་ཤོར་ན་དེའི་སྐབས་སུ་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨི་རན་ཨ་རི་ལ་རོགས་པ་ག་ཚོད་བྱེད་མ་བྱེད་དེ་གསལ་བོ་མེད་བ། གསལ་བོ་མེད་བ་ཙམ་པ་བས་དེ་གང་ལྟར་ཞེ་པོ་ཞིག་བྱེད་ཐུབ་ཡ་མེད་པའི་དེ་འདྲའི་གནས་སྟངས་ཤིག་ཡོང་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཉེན་ཁ་ཆེ་བོ་ཞེ་པོ་ཡིན་པ། ཉེན་ཁ་ཆེ་བོ་ཙམ་མ་ཡིན་པ་ད་ག་ཚོད་སྟབས་མ་ལེགས་པ་བྱུང་ན་ཨ་ནི་ཨ་རི་ལ་ཚུར་གྱོང་ཞེ་པོ་རག་ཡ། ཨ་ནི་ཨ་རི་གི་དེ་འདྲ་ད་ཅིག་དམག་མི་ལ་ཤི་རྨས་ཞེ་པོ་ཡོང་བའི་དེ་འདྲའི་གང་ལྟར་ཁོང་ཚོ་བས་ལྟ་སྟངས་འཕྲད་ནས་ད་དེ་སྐབས་ཅིག་རིང་ཕྱི་ཤོག་བརྒྱབ་ན་ལ་དེ་འདྲའི་བསམ་ཚུལ་དེ་སླེབས་ཤག་ལབ་ཡི་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ཨ་རི་དམག་མི་ལ་དེ་ཤི་རྨས་ཙམ་མ་ཡིན་པ་ཨ་ནི་རྦད་དེ་སྟབས་མ་ལེགས་བྱུང་ན་ཨ་ནི་དམག་དེ་ཞེ་པོ་ཅིག་རྦད་དེ་ཡང་རྒྱུན་རིང་པོ་ཆགས། ད་ར་ཤི་ཡ་ཡུཀ་རེན་དམག་ནང་ད་ཨ་ནི་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨི་རག་གི་དམག་དེ་ཨི་རག་གི་དམག་དང་ཨབ་གྷ་ནི་སི་ཐན་གྱི་དམག་དེ་ཞེ་པོ་རིང་རྒྱུན་རིང་པོ་ཆགས་རོགས་རྦད་དེ་མཐའ་མ་དེ་ལ་ལོ་20་ཙམ་ར་ཁ་ཆེ་ས་ཁུལ་ནས་ཨ་རིའི་དམག་མི་བསྡད་དགོས་བྱུང་རེད་བ། ཁོ་དམག་མི་དེ་ཙམ་མ་ཡིན་པ་ཨ་ནི་དམག་མི་གི་ཚེ་སྲོག་ག་ཚོད་ཤོར་རེད། པེ་ཤ་ག་ཚོད་འགྲོ་སོང་བཏང་རེད། ཊི་རི་ལི་ཡན་མང་པོ་འགྲོ་སོང་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རྒྱུན་རིང་པོ་ཆགས་ན་ཨ་རི་གྱོང་རེད་སོང་ཙང་ཨ་ནི་རྦད་དེ་ད་དེ་ཅིག་ཏག་ཏག་བསྡད་ཀྱི་མེད་དེ་འདྲའི་བསམ་ཚུལ་ཐོག་ནས་གང་ལྟར་དེ་ཐོན་གྱི་མེད་གནས་ཚུལ་ཁ་སང་དུ་ཐོན་རེད་བ། ད་ཡིན་ན་དེ་འདྲ་ཐོན་གྱི་ཡོད་ན་ད་དེ་གི་ཐོན་ཚེ་གང་ལ་ད་ཁ་སང་ཚེས་23་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལན་འདྲ་བོ་ཡིན་ན་རེད། ཡང་མིན་ན་གསལ་བཤད་འདྲ་བོ་ག་རེ་བྱས་ཤག་ལབ་ན་ད་དེ་གི་གནས་ཚུལ་ཚོ་རྦད་དེ་རྫུན་མ་རྫུན་རྐྱང་རེད། ཨིན་ཇི་སྐད་དུ་མ་སོང་ན་ཕེག་ནིའུ་སི་རེད། ད་དུང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་དེ་གི་དམག་དཔོན་ཚོ་ལ་མ་མཐུན་པའི་དེ་རེད་ད་ཅིག་དཀའ་ངལ་དེ་ར་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་རྦད་དེ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རེད་ད་ཅིག་དྲག་པོའི་ལས་འགུལ་ཅིག་སྤེལ་བ་ན་ཨ་ནི་དེ་གི་གང་རྒྱབ་ལོགས་ལ་དམག་དཔོན་དེ་ཚོ་གི་རྦད་དེ་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་རེད། རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ཨ་ནི་དམག་དཔོན་དེ་ཚོ་ལྟ་སྟངས་ཁོ་རང་ག་རེ་བྱས་ན་ད་ག་སྲིད་རྦད་དེ་ཨ་རི་གིས་ད་ཅིག་དྲག་པོའི་ལས་འགུལ་སྤེལ་ན་དེའི་སྐབས་སུ་ཨ་རི་ལས་སླ་བོ་ཐོག་ནས་རྒྱལ་ཁ་ཐོབ་པའི་དེ་འདྲའི་ལྟ་སྟངས་དེ་ར་འདུག་ན་དེ་ར་སྲིད་འཛིན་ཊམ་གྱིས་ཡང་གསལ་བོ་དེ་ར་བཟོ་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དུ་དེ་འདྲ་གི་རྙོག་དྲ་དེ་ཡང་ད་ངའི་གནས་ཚུལ་ཡིན་དང་ཡང་མིན་ན་ད་ཅིག་རྫུན་མ་ཡིན་ད་ལྟའི་ཆ་ལ་ཞེ་དྲག་གསལ་བོ་ཞིག་གི་མི་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་བ་ད་ཅིག་ཝོལ་སི་ཊི་རི་ཊི་ཇོར་ནལ་ནང་དེ་གི་གནས་ཚུལ་ཐོན་ཚར་རེད་རྗེས་ནས་ཨ་ནི་དེ་ད་དམག་དཔོན་དེ་ལས་ཁུངས་དེ་ངོས་ནས་ཡང་ཝོལ་སི་ཊི་རི་ཊི་ཇོར་ནལ་གི་ད་ཅིག་རྩོམ་དེ་སྒང་ལ་ཕར་ལན་སོ་ར་ཅིག་ག་རེ་སྤྲད་ཤག་ལབ་ད་དེ་གང་ལྟར་དམག་དཔོན་དེ་ག་ནས་སྲིད་འཛིན་ཊམ་ལ་དེ་འདྲ་ལབ་གལ་ཏེ་ད་དེ་ཁོ་དམག་དཔོན་ཞིག་གི་ལས་འགན་དང་འགན་འཁྲི་ཐོག་ལབ་པར་ད་དུང་དེ་འདྲ་ཡང་ལན་བརྒྱབ་པའི་གནས་ཚུལ་དེར་ཐོན་གྱི་འདུག་ཡང་དེ་འདྲའི་གནས་ཚུལ་ཐོན་པ་ཡང་བདེན་པ་ཡིན་ན་ཡང་དེ་འཁྲུག་ཡོད་པའི་བཟོ་འདྲ་འདྲ་ཅིག་དང་རེད་འདུག་བ། དེ་ནས་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་སྲིད་འཛིན་ཊམ་ངོས་ནས་དེ་བདེན་པ་མ་ཡིན་པ་དེ་རྫུན་མ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བཤད་བཟོ་འདྲ་ཅིག་བྱས། དེ་བཞིན་ད་དེ་མཉམ་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་རེད་ཤག་དེ་རིང་ང་ཚོ་ཁ་གསལ་དེ། ད་ལྟ་ཚེས་24་གི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་གྲོང་ཁྱེར་ད་ལྟ་ཨིས་ཧྥ་ཧན་ལབ་མཁན་ནང་ལ་ཨ་ནི་ཡང་ཨི་རན་དེར་ད་ཅིག་ད་ང་ཚོ་མཁའ་དམག་གི་གནམ་གྲུ་ཅིག་བརྡབ་སྐྱོན་བྱུང་འདུག་ཨ་ནི་བརྡབ་སྐྱོན་བྱུང་བའི་ནང་ལ་ཨ་ནི་མཁའ་དམག་གནམ་གྲུ་བཏང་མཁན་གཉིས་ཆ་གི་ད་གནམ་གྲུ་བཏང་མཁན་གྱི་ད་ལྟ་ཁ་ལོ་བ་གཉིས་ཤིག་འདུག་བ། ཁ་ལོ་བ་གཅིག་དང་ཨ་ནི་རོགས་པ་བྱེད་མཁན་ད་ག་གཉིས་ཆ་དམག་མི་རེད། དམག་མི་གཉིས་ཆ་གྲོངས། ཨ་ནི་དེ་གི་མཉམ་དུ་ག་ད་གནམ་གྲུ་བརྡབ་ས་གི་ག་ད་ས་ཆ་ནང་ལ་ཨ་ནི་ད་ཚོང་རྒྱག་མཁན་ཚོང་པ་གཉིས་ད་ཅིག་གང་ལྟར་ཅིག་གྲོངས་བྱུང་། དེ་འདྲ་སོང་ཡང་དེ་རིང་ད་ལྟ་ཨི་རན་ནང་དེ་འདྲའི་གང་ལྟར་བས་དཀའ་ངལ་ཅིག་གང་ལྟར་ཅིག་བྱུང་ཞེས། ད་ཡིན་ན་དེ་འདྲའི་གང་ལྟར་དཀའ་ངལ་བྱུང་ངོས་ནས་འདི་ད་ལྟ་དཀའ་ངལ་བྱུང་བའི་སྒང་ལ་ད་ཨི་རན་གཞུང་གི་གསར་ཁང་ལབ་ཡ་བྱུང་ན་ད་འདི་ཕལ་ཆེར་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཊེག་ནི་ཀལ་པོ་རོབ་ལེམ་ཡིན་ཟེར་ལ། ཊེག་ནི་ཀལ་པོ་རོབ་ལེམ་ཡིན་ལབ་ཡི་སྐབས་སུ་གནམ་གྲུ་ཁོ་རང་གི་ད་ཅིག་ནང་ལོགས་ཀྱི་ད་ང་ཚོ་ཨེན་ཇིན་ལབ་རོ་དེ་འདྲ་གང་ལྟར་རྐྱེན་ཤོར་བྱས་ནས་བརྡབ་སྐྱོན་བྱུང་རྒྱུ་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བཤད་གསལ་བསྒྲགས་འདྲ་བོ་ཅིག་བྱས། ད་ཡིན་ན་དེ་འདྲའི་གསལ་བསྒྲགས་བྱས་ན་ད་རུང་གང་ལྟར་ད་འདི་གནམ་གྲུ་བརྡབ་སྐྱོན་བྱུང་བའི་སྒང་ལ་ད་འདི་ཆ་ལ་མུ་མཐུད་གང་ལྟར་བས་ད་བརྟག་དཔྱད་དེ་འདྲ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ནས་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ནང་ལ་དྲག་པོའི་ལས་འགུལ་ཅིག་སྤེལ་ལ་དེ་གང་ལྟར་གནས་ཚུལ་དེ་ཐོན་པ་ག་དེ་གི་གང་ལྟར་ད་ཅིག་ཁོ་ད་ཅིག་དེ་འགོ་ཚུགས་ནས་བཟུང་བྱས་ཨི་རན་ནང་ལ་དོན་རྐྱེན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་བྱུང་སོང་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཡང་དེ་འདྲའི་གང་ལྟར་ཕེ་གནས་སྟངས་ཅིག་བྱུང་ཤག་དེ་བཞིན་ད་དེ་མཉམ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་ཚེས་དེ་ད་23་གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཞེ་པོ་ཞིག་དང་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་གལ་སྲིད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཅིག་གཏོར་སྐྱོན་བཟོ་བ་དང་ག་ད་ཚུར་ཅིག་བྱས་ཡོད་ན། ད་དེ་རྦད་དེ་ཨི་རན་གྱི་ཨིན་ཇི་སྐད་དུ་མ་སོང་ན་biggest mistake ལབ་རེད། ད་རྦད་དེ་ཨི་རན་གྱི་ནོར་འཁྲུལ་ཆེ་ཤོས་དེ་རེད། མདོར་བསྡུས་བྱས་ན་རྦད་དེ་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ཞེ་པོ་ཅིག་བྱས་ཡིན་པའི་དེ་འདྲ་གང་ལྟར་ཕེ་ཡང་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་དེ་ཡང་དེ་ང་ཚོ་ཏིག་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ། ད་དེ་ད་ལྟ་ཁ་སང་ཚེས་23་གི་ཉིན་ཚོ་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ག་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ཡག་ཤོས་བྱུང་ན་ད་ཁ་ལོ་ད་ཅིག་ཨ་རི་གི་བསྟན་རྒྱུ་ཡི་ཆ་རྐྱེན་སུ་ཁས་ལེན་བྱེད་ཡོད་རེད། གལ་སྲིད་དེ་ཚོ་ཁས་ལེན་མ་བྱས་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཅོག་ཙེ་སྒང་ལ་གདམ་ག་ཚང་མ་ཡར་ལ་ཉེ་དེ་འདྲ་ཡང་ཉེན་བརྡ་བཏང་འདུག་དེ་ཤུགས་ལ་ད་དུང་གང་ལྟར་ད་དྲག་པོའི་དོན་ཅིག་བྱས་ཡིན་མིན་དེ་འདྲ་གང་ལྟར་ཕེ་ད་ཉེན་བརྡ་ཅིག་བཏང་ཤག་དེ་བཞིན་ད་དེ་ཉིན་དུང་དེ་དང་ཚོ་མཐའ་མ་དེ་ལ་ད་འདི་ག་རེ་ཟ། གནས་ཚུལ་གལ་ཆེ་བོ་ཅིག་ལྷག་ཤག་ད་འདི་ག་རེ་ལྷག་ཤག་ཟེར་ན། ད་ད་ལྟ་ངས་བརྙན་ཐུང་དང་པོ་ནང་གི་དང་པོ་ངས་ད་ལྟ་བརྙན་ཐུང་འགོ་བཙུགས་སྐབས་སུ་ལབ་ཡིན་པ། ད་འདི་ག་རེ་ཟེར་ན་ད་ལྟ་ཟེར་ལ་ཨ་ནི་ཨི་རན་ལ་ཕྱི་ནང་གཉིས་ཆ་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ད་འདི་ཐེ་བ་ནང་ད་ཡང་ད་འདི་ཟེར་སྒོ་ནས་ཡང་དཀའ་ངལ་ཅིག་ག་རེ་ཟེར། ད་འདི་ད་ལྟ་ཨི་རན་ནང་ལ་དེ་རེད། ད་ཅིག་ད་ལྟ་མི་རིགས་ཅིག་ད་ལྟ་ཀར་དི་སི་ཐན་ལབ་མཁན་དེ་རེད། མི་རིགས་ཅིག་ཡོད་པ། ད་འདི་ཕལ་ཆེར་ཨི་རན་ཙམ་མ་ཡིན་པ་སི་རི་ཡ་དང་ཨི་རག་དང་དེ་ཚོ་ཚང་མ་ལ་དེ་ཏུར་ཀི་ཚང་མར་དེ་མི་རིགས་དེ་འོ་དེར་སོང་ཙང་ཨ་ནི་ཨི་རན་ནང་ལ་ད་ཨི་རན་ཕལ་ཆེར་བྱང་ཕྱོགས་དེ་ལ་ས་ད་དེ་ད་ལྟ་མི་རིགས་ཀྱི་ད་ག་ད་ཚོགས་པ་གལ་ཆེ་བོ་བཞི་ཅིག་ད་ད་ང་ཚོ་སྐྱབས་བཅོལ་ལ་ད་དེ་གི་སྐྱབས་བཅོལ་ཚོགས་པ་གལ་ཆེ་བོ་བཞི་ཅིག་ཕལ་ཆེར་མདང་དགོང་ཡིན་ས་དེ་རེད། ཚུར་འཛོམས་བྱས་ཚོགས་འདུ་གལ་ཆེ་བོ་ཚོགས་འདུ་ཨ་ནི་དེ་ཁོང་ཚོ་ཚོགས་འདུ་ཚོགས་མཁན་དམིགས་ཡུལ་དེ་ད་ད་ལྟ་ཚེ་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་རེད་ཆ་ཞིག་བལྟས་ན་ད་ག་ཨ་ནི་ད་ལྟ་གི་ཨི་རན་ཆེད་ལུགས་དབང་ཆ་དེ་མགོ་རྟིང་སློག་ཡ་ཆེད་དུ་ཨ་ནི་ཁོང་ཚོ་དེ་གི་ཚོགས་འདུ་དེ་ཚོགས་ཡིན་ལ་ར། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཕྱོགས་མང་པོ་ནས་གང་ལྟར་ཨི་རན་གྱི་ཆོས་ལུགས་དབང་ཆ་ཟེར་མི་ཞེ་པོ་ཅིག་རྩིས་ར་རུ་ཆགས་ཀྱི་འདུག་དེ་ནས་རྩིས་ར་ནང་ད་ཡི་ཁོ་ཚོ་ག་ཚོད་ཅིག་གནས་ཐུབ་མིན་ད་ང་ཚོ་ད་ད་ལྟ་གཞི་ནས་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ཨི་རན་ངོས་ནས་རྦད་དེ་གྲ་སྒྲིག་ཞེ་པོ་ཅིག་འདུག་ད་འདི་ག་རེ་ཟེར་ན་ད་ད་ལས་ད་ལྟ་ཨི་རན་དང་ཨ་རི་གཉིས་བར་ལ་དམག་ཤོར་བ་ན་ད་དེ་ཁོ་ད་2025་གི་གཏོར་སྐྱོན་དེ་ཙམ་མ་ཡིན་པ་ཁོ་ཤི་གསོན་གྱི་གནས་བབ་སྒང་སླེབས་ཚར་འདུག་བ། ད་ཤི་གསོན་གནས་བབ་ལ་ཤོར་ལ་ད་ད་ལྟ་ཨི་རན་ཆོས་ལུགས་དབང་ཆ་དེ་གནས་ཐུབ་མ་ཐུབ་སྒང་སླེབས་འདུག་འོ་དེར་སོང་ད་དེ་འདྲའི་ག་ད་གནས་སྟངས་སླེབས་སྐབས་སུ་ཨ་ནི་ཨི་རན་ཆོས་ལུགས་དབང་ཆ་ཟིན་ནས་སུ་ངོས་ནས་རྦད་དེ་གྲ་སྒྲིག་ཞེ་པོ་བྱས་ཚར་འདུག་ལབ་འདུག་དཔེར་ན་བྱས་ཚར་ཡོད་པ་དེ་ཡང་ད་དཔེར་ན་ཨི་རན་ད་ངས་སྤྱིར་བཏང་དེའི་སྐོར་ལ་ཁ་སང་བརྙན་ཐུང་ནང་ལ་ལབ་ཡིན་པ། ད་ག་ཟེར་དེ་ཨི་རན་གྱི་ཆེད་དཔོན་ཨ་ཡ་ཏོ་ལ་ཁ་མེ་ནི་ངོས་ནས་ཨ་ནི་ཁོ་རང་ཤི་ཚར་རྗེས་ནི་ཁོ་རང་གི་ཚབ་ལ་སུ་བདམས་མ་བདམས་ཚང་མ་གྲ་སྒྲིག་བྱས་ཚར་ཤག་ལབ་རེད། གདམ་ག་ཁོ་རང་མི་བཞི་ཁོ་བསྟེན་ཚར་འདུག་ལབ། ད་ཡིན་ན་མི་བཞི་ནང་ནས་མི་གསུམ་ད་རུང་མིང་གསལ་པོ་མེད་ན་མི་གཅིག་བསྟེན་ཚར་འདུག་ད་དེ་གི་མི་དེ་ད་ལྟ་ཨི་རན་ཆེད་དཔོན་ཨ་ཡ་ཏོ་ལ་འདྲ་བོ་ཆ་བཞག་ན་ཁོ་ཧང་སང་གལ་ཆེ་བོ་རེད་འདུག་དེ་མི་དེ་ད་དེ་མི་ད་ལྟ་ད་ལྟའི་ཆ་ལ་ཕལ་ཆེར་ཨི་རན་དེ་རེད། ད་ཅིག་གསང་བའི་ལས་ཁུངས་ཀྱི་གསང་བ་དང་བདེ་འཇགས་ཀྱི་ག་འདྲ་འགོ་གཙོ་གཙོ་བོ་དེ་ག་འདྲ་ད་ག་འདྲ་མཐོ་ཤོས་དེ་ཁོ་ཆགས་ཀྱི་འདུག་བ། ད་སྤྱིར་བཏང་ཁོ་སྔོན་མ་ཉིས་སྟོང་ཕལ་ཆེར་16་18་ག་འདྲ་དེའི་སྐབས་སུ་ག་འདྲ་ཨི་རན་གྲོས་ཚོགས་ཀྱི་ཚོགས་གཙོ་དེ་རེད་འདུག་བ། རོ་དེ་འདྲ་སོང་ཙང་ད་དེ་མི་དེ་ད་ག་ཚོད་ཨ་ཡ་ཏོ་ལ་ཁ་མེ་ནི་ག་འདྲ་ད་གསལ་བ་ཡིན་ན་ཁོ་ཨ་ཡ་ཏོ་ལ་ཁ་མེ་ནི་ཡང་ཨ་ཡ་ཏོ་ལ་ཁ་མེ་ནི་ཚབ་ལ་ཁོ་གདམ་གི་ལ་ཡིན་པ་དང་ཆེད་དཔོན་ཁོ་གདམ་ག་ས་ཆེད་དཔོན་གདམ་ཡ་ག་ལ་ཡང་དེ་ཁོ་ད་ཁོ་ཚོ་ཁོ་རང་ཆོས་ལུགས་འགྲོ་སྟངས་ཁོ་ནི་ཤི་ཡ་ཁི་ལི་རིག་ལ་ཉེ་ཆེར་ད་ཤི་ཡ་ཆོས་ལུགས་ཁོ་རང་འགྲོ་སྟངས་མ་གདམ་ཡ་མ་གཏོགས་ཡང་ཐེབས་ཐེབས་དེ་འདྲ་གས་གདམ་ཡ་མི་འདུག་འོ་དེ་འདྲ་སོང་ཙང་ད་ཡང་ཁོ་གདམ་ཡ་ལ་ཡི་ཤུ་ལ་ཡང་ཁོ་རྦད་དེ་ཨ་ཡ་ཏོ་ལ་ཚབ་ལ་ཡི་མ་ག་ད་ག་ཚོད་དམག་ཤོར་ན་དེའི་སྐབས་སུ་ཡང་ཕར་ཚུར་ཁོ་ད་བཀའ་བཏང་ཉེ་དང་སྐད་རྒྱབ་བྱེད་ཉེ་དེ་འདྲས་ཁོ་རེད་འདུག་དཔེར་ན་དེ་གི་མི་གཅིག་དེ་ད་ལྟ་གི་ཨི་རན་སྲིད་འཛིན་ལས་ཁོ་དབང་ཆ་ཐར་འདུག་དཔེར་ན་ཁ་སང་དུ་ཨ་རི་ངོས་ནས་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ལ་ཕར་འབྲེལ་བ་བྱས་བྱས་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་འབྲེལ་བ་དེ་འདྲའི་འབྲེལ་གཏུག་བྱས་དེ་འདྲའི་རྣམ་འགྱུར་བསྟན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨི་རན་སྲིད་འཛིན་ལ་སྐད་ཆ་དྲིས་འདུག་བ། ཨ་ནི་ཨི་རན་སྲིད་འཛིན་ག་ལ་ཟེར་ན་ད་ད་ལྟ་ཨ་ཡ་ཏོ་ལ་གི་གདམ་རྒྱུ་མི་དེ་ལ་སྐད་ཆ་དྲིས་ཤོག་ལབ་རེད། ད་ཏོག་ཏོག་དེ་ཤུགས་ནི་ཁོ་གང་ལྟར་དབང་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཡང་མི་དེ་ལ་བདམས་ཡོད་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟའི་ཆར་ཨི་རན་ངོས་ནས་ཞེ་པོ་ཅིག་ད་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད། གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ སང་ཉིན་གནངས་ཉིན་སུ་ག་ཟེར་དེ་ཧེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཚོར་སོང་ཚང་མས་ཅིག་ག་སྐོར་ཕྱིན་ཨོ། དེ་བཞིན་ད་དེ་ཉིན་མཐའ་མ་ད་ངས་ཐེངས་འདི་ད་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ང་རེ་བ་ཅིག་ག་རེ་ཞུ་ན་ད་དེ་ད་ངའི་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་ངའི་བརྙན་ཐུང་དུ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ཨ་ནི་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་སྤྲད་ཐུབ་པ་ན་འདི་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སོང་ཨ་ནི་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།